ད་མ་འོངས་པ་ལས་ཀའི་རེད་པ། བོད་མི་རིགས་འདི་ད་མ་པ་བཟང་ངན་གྱི་ཨ་ནི་སྐྱིད་ཉལ་རྒྱབ་བསྡད་མཁན་ཅིག་མ་ཆགས་ཡ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་ལ་མར་མང་གཙོ་དེ་གསོལ་རས་གནང་བ་རེད་པ། མང་གཙོ་དེ་གསོལ་རས་གནང་བ་ཙམ་དུ་མ་ཟད་པའི་གི་བོད་མི་རིགས་ཀྱི་འཐབ་རྩོད་དང་བོད་མི་རིགས་ཀྱི་འཐབ་རྩོད་ཀྱི་སྤྱི་ཚོགས་ཀྱི་རང་བཞིན་དང་འཐབ་རྩོད་རང་བཞིན་ཡོངས་རྫོགས་འཚེ་མེད་ཞི་བའི་ལམ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཁྲིད་གནང་མཛད་པ་རེད་པ། ཡིན་ནའི་གི་སྐྱབས་མགོན་རིན་པོ་ཆེ་གིས་ཁྲིད་གནང་མཛད་པའི་ལམ་དེ་ལ་དངོས་སུ་སྤྱི་ཚོགས་ནང་ལ་ཞུགས་ནས་ཕྱག་ལས་གནང་བྱས་བྱས། ཨ་ནི་ང་ཚོ་ལ་ཡ་ད་གོ་སྐོན་སློབ་གསོ་གནང་མཁན་དེ་ད་སུ་ཆགས་ཀྱི་འདུག་ཟེར་ན་ད་ཟམ་གདོང་རིན་པོ་ཆེ་ཆགས་བཞུགས་ཡོད་རེད། རང་1979བར་དུ་ཝཱ་ར་ཎ་སི་ད་མཐོ་སློབ་ལ་ཞུགས་པ་རེད། དེ་ནས་ཨ་ནི་ཅིག་1990ལོ་ལ་ཡ་ད་བཅའ་ཁྲིམས་གཏན་འབེབས་ཟིན་བྲིས་ཚོགས་ཆུང་ནང་ལ་ཡ་བསྐོས་གནང་། སྐྱབས་མགོན་རིན་པོ་ཆེ་གི་ཐད་བསྐོས་སྤྱི་འཐུས་ལ་ཡ་བསྐོས་གནང་། བསྐོས་གནང་བྱས་བྱས་ནས་ད་ལོ་10དེ་ག་སོགས་རེད། ཚོགས་གཙོའི་གི་ལས་འགན་བཞེས་པའི་སྐབས་དེ་ལ་ཡ་ད་དེང་གི་མང་པོ་ཅིག་གསུངས་ཚར་སོང་། ངས་རྒྱས་སྤྲོས་ཞུ་གི་མེད། རེད་པ། ང་ཚོ་གང་ཟག་དབང་སྒྱུར་ནས་ཁྲིམས་ཀྱི་དབང་སྒྱུར་ལ་འགྲོ་ཡས། ཁྲིམས་ཀྱི་དབང་སྒྱུར་དེ་ཡང་ད་དེང་སང་ང་ཚོའི་དཔེ་དེ་ཅིག་ད་དེའི་ཚེ་གཉིད་རོ་ཅིག་སད་བྱས་བྱས་ནས་ང་རང་ཚོ་ག་རེ་ཡོད་རེད་ཟེར་དུས་ཙ་ནས། དཔལ་ལྡན་ཚོགས་གཙོ་མཆོག་ཟེར་ཆོབ་ཡིན་པ་ཡིན་ནའི་གས་ང་ཚོ་ཆོབ་མཛད་ཡོད་བསྡད་པ། གྲོགས་པོ་གསུམ་འཛོམས་པ་ཡིན་ནའི་སྐད་ཆ་བཤད་ནས་གོ་སྐབས་ཐོབ་ཀྱི་མི་འདུག་ན་ལས་རིམ་རྣམ་གཞག་ཡོད་ཟེར་མཁན་གྱི་ཨ་ནི་དེ་འདྲས་བཤད་ཡོད་བསྡད་པ། དེ་གས་ཚང་མ་ལོ། ང་ཚོའི་གི་གྲོས་ཚོགས་ཀྱི་ལམ་ལུགས་དེ་རྒྱལ་སྤྱིའི་གི་རང་བཞིན་ལྡན་པ་བཟོས་གནང་མཁན་དེ་ཟམ་གདོང་རིན་པོ་ཆེ་མཆོག་ཆགས་བསྡད་ཀྱི་ཡོད་རེད། ད་གང་བྱས།